སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ལྷག་པའི་ཉིན་ཁོང་ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་གུང་སེང་ལ་མ་ཐོན་པའི་གོང་དེར། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་རྣམ་པས་ཆེས་མང་མོས་ཐོག་གཏན་འབེབས་བྱུང་བའི་རྒྱལ་སྲུང་སྲིད་ཇུས་ཁྲིམས་འཆར་དེར་མོས་མཐུན་མ་གནང་བར་ཕྱིར་སློག་བཏང་ཡོད་པ་རེད། ཁོང་གིས་ཨ་སྒོར་ཐེར་འབུམ་740འི་སྔོན་རྩིས་འཆར་ཟིན་གསལ་བའི་ཁྲིམས་འཆར་དེའི་ནང་དོན་དཔེར་ན། དྲ་རྒྱའི་ཁེ་ལས་ཁག་གི་རང་དབང་དང་། གཞན་ཡང་ཨ་མི་རི་ཀའི་དམག་དོན་བསྟི་གནས་ཁང་ཁག་གི་ནང་ལ། དེ་སྔའི་བྲན་གཡོག་རིང་ལུགས་དང་འབྲེལ་བའི་མིང་བྱང་ཁག་ཅིག་བརྗེ་པོ་རྒྱག་ཕྱོགས་ལ་མོས་མཐུན་གནང་གི་མེད་པ་རེད། ཡིན་ནའི་ད་རེས་རྒྱལ་སྲུང་སྲིད་ཇུས་ཀྱི་ཁྲིམས་འཆར་དེར་དགག་པ་བསྐྱོན་པ་དེ་ཐོག་ནས། ཨ་མི་རི་ཀའི་དམག་དཔུང་གི་གླ་ཕོགས་འཕར་ཆ་དང་། གཞན་ཡང་དམག་དོན་དང་འབྲེལ་བའི་ལས་གཞི་དང་འཛུགས་སྐྲུན་མང་པོ་ཞིག་ལ་དོ་ཕོག་འགྲོ་ཉེན་ཆགས་ཡོད་པ་རེད། ད་ཆ་ཁྲིམས་འཆར་དེ་དངོས་སུ་ཁྲིམས་སུ་བཅད་རྒྱུར། ཡང་ན་ཨ་མི་རི་ཀའི་གྲོས་ཚོགས་ནས་སྲིད་འཛིན་གྱི་དགོངས་པ་ལྟར་ལས་དོན་བྱེད་ཕྱོགས་ལ་མོས་མཐུན་བྱེད་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་དེ་འདྲ་ཡོང་རྒྱུ་ནི་ཁག་པོ་ཆགས་ཡོད་འདུག་ཡང་ད་ཆ་བྱ་ཐབས་གཞན་ཞིག་ཡོད་པ་དེ་ནི། ཁྲིམས་འཆར་དེར་གྲོས་ཚོགས་ཀྱི་ནང་ལ་འོས་བསྡུའི་ཐོག་ནས་ཆེས་མང་མོས་ཀྱི་རྒྱབ་སྐྱོར་བྱས་ཏེ། སྲིད་འཛིན་གྱི་ཕྱིར་སློག་ལ་ནུས་མེད་གཏོང་རྒྱུ་དེ་ཡིན་པ་རེད། ལས་དོན་གདམ་ག་དེ་གཉིས་གཉིས་ཀའི་ཁ་ཕྱོགས་གང་དུ་འགྲོ་མིན་ཐད་ལ་བརྗོད་དཀའ་བ་ཞིག་ཆགས་ཡོད་པ་རེད། ཡང་ད་རེས་སྲིད་འཛིན་མཆོག་གི་གསོལ་ལྕོག་མདུན་དུ་ཕུལ་བའི་ཨ་སྒོར་ཁྲག་ཁྲིག་2.3གྱི་སྔོན་རྩིས་འཆར་ཟིན་དེའི་འོག་ལ། ཨ་མི་རི་ཀའི་གཞུང་གི་ཕྱི་ལོ་2020ནས་21བར་གྱི་སྔོན་རྩིས་འཆར་ཟིན་མ་དངུལ་དང་། དེ་བཞིན་ནད་ཡམས་གདུག་པ་ཅན་འདིའི་འོག་མི་རྒྱུ་ཟོག་གསུམ་ལ་བསམ་ཡུལ་ལས་འདས་པའི་གོད་ཆག་ཕོག་པར་ངལ་སེལ་གྱི་མ་དངུལ་དེ་སོགས་ཚུད་ཡོད་པ་རེད། ཡིན་ན་ཡང་སྲིད་འཛིན་མཆོག་གིས་ཁྲིམས་འཆར་དེའི་ནང་གསལ་བའི་མི་དམངས་ལ་སྤྲོད་འབྱོར་བྱེད་འཆར་གྱི་མ་དངུལ་ཉུང་དྲགས་འདུག་པས། ཁྲིམས་འཆར་དེར་བསྐྱར་བཅོས་བྱེད་ཅེས་གསུངས་ཏེ། མཚན་རྟགས་མ་བཀོད་པར་བཞག་པ་དེ་ཡིས། ད་ཆ་མི་དམངས་ལ་ངལ་སེལ་གྱི་རོགས་དངུལ་འཕྲལ་དུ་ཐོབ་རྒྱུ་མེད་པའི་གནས་སྟངས་ཤིག་ཡོད་པ་མ་ཟད། སྤྱི་ཟླ་12པ་འདིའི་ཚེས་29འི་སྔོན་ལ་དེའི་ཐད་གྲོས་ཚོགས་དང་སྲིད་འཛིན་དབར་གྲོས་འཆམ་ཞིག་མ་བྱུང་བ་ཡིན་ན། ཨ་མི་རི་ཀའི་གཞུང་གི་ལས་ཁུངས་ཁག་ཀྱང་སྔོན་རྩིས་བཀའ་འཁྲོལ་མེད་པའི་གནས་སྟངས་འོག་ལ་སྒོ་བརྒྱབ་དགོས་ཐུག་སྲིད་པ་ཡིན་པ་རེད། དེ་དང་ཕྱོགས་མཚུངས་ད་རེས་ཤོག་གྲངས་5000ལྷག་ཙམ་ཅན་གྱི་ཁྲིམས་འཆར་ལ་སྲིད་འཛིན་གྱི་མཚན་རྟགས་མ་བསྐྱོན་པར་དེ་མུར་བཞག་པའི་ཆ་ནས། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་མང་མོས་ཀྱི་རྒྱབ་སྐྱོར་ཆེན་པོ་ཐོབ་སྟེ་གཏན་འབེབས་བྱུང་བ། བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཡང་སྤྱི་འགྲེ་གཅིག་མཚུངས་ཀྱིས་ཁྲིམས་སུ་བཅད་མ་ཐུབ་པར་ལུས་ཡོད་པ་རེད། ཆ་མ་རྟོགས་པའི་གནས་སྟངས་དེ་དག་ལ་གདོང་ལེན་གནང་བར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་སླར་ཡང་གཟའ་ཟླ་བའི་ཉིན་རྒྱལ་ས་ཝ་ཤིང་ཏོན་ལ་ཕྱིར་ལོག་ཕེབས་ཏེ་ལས་དོན་སྒྲུབ་ཐབས་གནང་རྒྱུ་ཡིན་པ་རེད།